ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་ཇུ་ལེ་ཞུ་ཡ་ཡིན། ད་རིང་ངས་འདི་ནང་ལས་སྤྱི་བཏང་གི་བརྙན་ཐུང་དང་མ་འདྲ་བའི་གི་ད་རིང་འདི་དཔེ་དེབ་ངོ་སྤྲོད་བྱས་ཡོད། འོ་དེ་འདྲས་ཅིག་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། དེ་རིང་ང་ཚོ་སུ་ཇཱ་སློབ་གྲྭ་ལ་ཡ་ང་རང་ཚོ་གི་སློབ་ཕྲུག་ཟུར་པ་ཅིག་ཨ་ནི་ཁོ་རང་གི་དཔེ་དེབ་ཅིག་འདུག་སེ་ལྗགས་རྩོམ་གནང་ཤག་དེབ་ཅིག་བརྩམས་གནང་ཤག་དེབ་དེ་གི་མིང་དང་། ཨ་ནི་དེ་གི་ནང་དོན་གཙོ་བོ་ག་རེ་ཐོག་ལ་ཡིན་མེད། ཨ་ནི་རྩོམ་མཁན་སུ་ཡིན་མེད། འོ་དེའི་ཆ་ཚང་ཅིག་ནི་ཁོ་རང་དེ་རིང་འདིར་སུ་ཇཱ་སློབ་གྲྭ་ལ་གཏམ་བཤད་གནང་ག་ལ་ཕེབས་ཀྱི་རེད། སློབ་ཕྲུག་ཚོ་མཉམ་པོ་ཅི་འདྲ་མི་འདྲ་ཐོན་འདུག་བཀའ་མོལ་གནང་གི་རེད། དེའི་ཆ་ཚང་བརྒྱུད་པའི་ཐོག་ནས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡིན་ཞུ་ཡ་ཡིན་དོ། རྣམ་པ་ཚོས་ཐུགས་ཁུར་ལྷོད་ལྷོད་ཐོག་ནས་འདི་དཔེ་དེབ་དེ་ག་རེ་ཡིན་དང་མེད། ག་རེ་ཐོག་ལ་ཡིན་དང་མེད། ཡག་པོ་བྱས་ནས་གཟིགས་རོགས་གནང་འདུག་ཞུ་ཡ་ཡིན། ལགས་སེ། ཨ་ནི་རྣམ་པ་ཚོས་ཀྱི་གཟིགས་ཀྱི་གཟིགས་གནང་ཨ། འོ་ལགས་སོ། ད་དེ་རིང་གི་ཉིན་མོའི་གི་དགོང་དྲོའི་གི་གཏམ་བཤད་གནང་མཁན་འདིར་སླེབས་བསྡད་ཡོད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། མིང་དེ་སྟོན་གྱི་མེད། ད་ད་རེས་མིང་དང་ཆ་ཚང་ཞིག་སྟོན་ཡ་ཡིན། སུ་རེད་ཟེར་ན་ཁོ་རང་རེད། ཁོ་རང་གི་མཚན་ལ་ཡང་གཟུ་འབུམ་ཞུ་གི་རེད། སུ་ཇཱ་སློབ་གྲྭའི་གི་སློབ་ཟུར་གཅིག་བྱས། དེ་རིང་དགོང་དྲོའི་ཆ་ནས་ཁོ་རང་གི་ད་ལྟ་དེབ་ཆས་བརྩམས་ཆོས་འབྱོར་བ། དེའི་ཐོག་ལ་སློབ་ཕྲུག་ཚོ་མཉམ་དུ་ཅི་འདྲ་མི་འདྲ་བྱས་རེད་བ། གཟུ་འབུམ་གཅིག་གསུང་ཡིན་ན་གཅིག་ཐུང་ཐུང་གཅིག་གསུང་དང་། ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ནས་ད་ལོ་10རྗེས་ལ་སོ་སོ་སློབ་གྲྭ་རྙིང་པ་ལ་དེ་རིང་འབྱོར་ནས་ཨ་ནི་འཚོ་བ་ཧ་ཅང་གི་ད་སྐྱིད་པོ་རོ་བྱུང་སོང་། སོ་ནང་ལ་སླེབས་རྒྱུ་རོ་མཐོང་ཡ་བྱུང་། ནས་དམིགས་བསལ་ད་ལྟ་རྒན་ལགས་ཡི་འབྲེལ་ལམ་ཞིག་ནས་ཨ་ནི་ཅིག་སློབ་ཕྲུག་མཉམ་དུ་ཨ་ནི་ད་བསམ་ཚུལ་བརྗེ་རེས་ཀྱི་དེ་ནས་གོ་སྐབས་བྱས་དུ་ཞིག་གྲ་སྒྲིག་ཡོད་སོང་ཙང་ཨ་ནི་ད་དུ་སུ་གང་སུ་སོང་ནས་ཅིག་དགའ་སྣང་ཆེན་པོ་འདུག་རེད་རེད། ཨ་ནི་ང་ཚོ་དགོང་དག་རིམ་པས་ཐུག་འདུག་ཤོག་ར། རེད་རེད་གི་ལ། ལགས་སོ། ཨ་ནི་གཟུ་འབུམ་ལགས་སུ་ཇཱ་བོད་ཁྱིམ་སློབ་གྲྭ་ལ་ཕེབས་པ་དེ་ལ་འཚམས་འདྲི་ཞུ་ཡ་བྱས། ཨ་ནི་ཁྱེད་རང་གིས་ད་ལྟ་དེབ་ཆས་དེ་གི་བརྩམས་བཞག་རྒྱུ་དེབ་འབྱོར་བ་དེའི་མིང་ལ་ག་རེ། རྒན་ལགས་དེ་ངས་ཡ་ཅིག་དེབ་དེ་The Dalai Lama and China། ཨ་ལེ་ལ། གོང་ས་མཆོག་དང་རྒྱ་ནག་ལབ་ནས་དུ་ཞིག་དེབ་ཀྱི་འགོ་བརྗོད་དེ་འདྲ་རུ་བྲིས་བཞག་ཡོད། ཨ་ལེ་ལགས་སོ། ད་དེ་བརྩམས་དགོས་དོན་དེ་ག་རེ་ཡིན་ན། ད་གཙོ་བོ་དེབ་དེ་བྲིས་དགོས་ད་སོ་སོ་ནས་རྒྱུ་མཚན་འདྲ་བོ་ཞིག་ག་འདྲ་ཡིན་ད་ན་ད། ད་སོ་སོ་ཅིག་བོད་ནས་སྐྱེས་བྱས་ཨ་ནི་བཙན་བྱོལ་བ་ཅིག་ཆགས་ཚར་ནས་རྗེས་ལ་ཨ་ནི་ཡང་སྒོས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་དང་ཨ་ནི་བོད་ཕྲུག་ཁྱིམ་སྡེའི་གསོ་སྐྱོང་འོག་ལ་ཨ་ནི་སོ་སོ་ལ་ཤེས་ཡོན་གྱི་གོ་སྐབས་དུ་ཞིག་མི་ཉུང་བ་ཞིག་ཐོབ་སྟེ། ད་སོ་སོ་རྐང་པའང་ལངས་ཚར་ནས་རྗེས་ལ་སོ་སོ་སོ་ཅིག་སྡོམ་ཅིག་བརྒྱབ་ནས་ད་ངས་སོ་སོ་མི་སྒེར་གཅིག་གིས་ཨ་ནི་སོ་སོ་དབུ་ཁྲིད་དང་མི་རིགས་རྒྱལ་ཁབ་ཆེད་དུ་ག་རེ་བྱེད་ཐུབ་ས་རེད། ཨ་ནི་ང་སོ་སོ་ཅིག་ཕ་ཡུལ་ཕ་མ་ས་ཐག་རྒྱང་དུ་བཞག་སྟེ་ཨ་ནི་བཙན་བྱོལ་དུ་ཡོང་དགོས་པའི་རྒྱུ་མཚན་ག་རེ་ཡིན་པ། ཨ་ནི་ངས་སོ་སོ་ཅིག་བོད་རྒྱ་གཉིས་དཀའ་རྙོག་དང་གཞིས་ལུས་བོད་མིའི་མངོན་འདོད་ཆེད་དུ་ག་རེ་བྱེད་ཐུབ་ས་བསམ་ནས་དྲི་བ་རོ་ཅིག་མང་པོ་ཅིག་སླེབས། དེ་འདྲ་བྱས་ཏེ་ད་རིམ་བཞིན་སོ་སོའི་ལས་ཀ་བྱེད་བྱེད་ཨ་ནི་གཟའ་མཇུག་རོ་རེ་གུང་སེང་དེ་འདྲ་སྟབས་བསྟུན་ནས་ཨ་ནི་ལོ་གསུམ་ཟིན་ན་ཨ་ནི་དེབ་དེ་ཞིག་བྲིས་ཡ་འགོ་ཚུགས་ཡིན། ལགས་ལགས་ལགས། ཨ་ནི་དེ་ནང་བཞིན་གྱི་ད་རེས་དེབ་དེ་ནང་གི་ནང་དོན་གཙོ་བོ་འདྲ་བོ་ཅིག་དེ་ག་འདྲ་འདྲ་བོ་ཅིག་ལ་གཞི་བཞག་གི་ཡོད་ན། རེད་གི་ལ། ད་ནང་དོན་གཙོ་བོ་དེ་སྤྱིར་བཏང་དེ་ཁོ་རང་གི་རྒྱབ་ཤོག་རང་ནས་ག་ལང་ཙམ་ཅིག་རྟོགས་ཐུབ་པ་རེད། ཨ་ནི་དེ་རྒྱ་ནག་གཞུང་ལ་སྙན་ཞུ་ལབ་ནས་དུས་ཚོད་An Appeal to Beijing Government དེ་བྱས་ཏེ་ཨ་ནི་འདི་ནང་ཨ་ནི་གོང་ས་མཆོག་དེ་ཨ་ནི་བོད་མི་གི་སྲོག་རྩ་དང་ཨ་ནི་རྒྱ་མི་གི་དཀའ་ངལ་སེལ་ལྡེ་མིག་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་མི་ཌལ་ཝེ་དེ་དབུ་མའི་ལམ་དེ་བོད་པ་ཡི་ད་ཨེ་སི་པི་རེ་ཤན་རེ་འདོད། བོད་པ་ཡི་རེ་འདོད་དང་ཨ་ནི་རྒྱ་མིའི་གོ་སྐབས་ཅིག་རེད་ལབ་ནས་ད་གཙོ་བོ་དེ་འདྲ་འདྲ་བོ་ཆགས་བསྡད་ཡོད། དེ་བྱས་ཏེ་ད་ང་རང་ཚོ་ཅིག་དཀའ་རྙོག་ག་འདྲ་ཅིག་སེལ་ན་དཀའ་རྙོག་དེ་ཡི་ད་དངོས་ཤུགས་བརྒྱུད་གསུམ་ད་དཀའ་རྙོག་དེ་ཡོངས་རྫོགས་པ་ཅིག་མཁྱེན་དགོས་གལ་ཆེན་པོ་རེད། ང་རང་བོད་རྒྱ་གཉིས་དཀའ་རྙོག་དེ་ག་རེ་ཡིན་པ་དཀའ་རྙོག་དེ་སེལ་ཡ་ལ་ཨ་ནི་དཀའ་རྙོག་གཞི་རྩ་དེ་ང་ཚོས་རྟོགས་དགོས་མ་གཏོགས་གཞན་པ་དེ་དཀའ་རྙོག་དེ་གཞི་རྩ་མ་རྟོགས་པ་ནི་འབེན་འགྲོ་ན་ཏག་ཏག་མ་འཁེལ་ཡོད་བསམ་ནས། ད་འདི་ན་གཙོ་བོ་དེ་ག་རེ་བྱས་ལ་ང་ཚོ་བོད་རྒྱ་བཙན་བྱོལ་དུ་ཡོང་དགོས་པ་དང་བོད་དང་རྒྱ་གཉིས་ཀྱི་དཀའ་རྙོག་དེ་ག་རེ་རེད། ཨ་ནི་དཀའ་རྙོག་དེ་ག་འདྲ་བྱས་ནས་སེལ་གྱི་རེད། ཨ་ནི་དཀའ་རྙོག་དེ་སུས་སེལ་གྱི་རེད། ཨ་ནི་དཀའ་རྙོག་དེ་སེལ་བ་ཡིན་ན་ཨ་ནི་དགེ་མཚན་ག་རེ་ཡོད། ཨ་ནི་མ་སེལ་བ་ཡིན་ན་ཨ་ནི་སྐྱོན་ག་རེ་ཡོད། ད་འདི་གཙོ་བོ་འདྲ་བོ་ཅིག་ཏུ་འདི་ན་ཆགས་བསྡད་ཡོད་གི་ལ། ཨ་ལེ་ལགས་ལགས། ད་དེ་ནང་བཞིན་གྱི་དེ་རིང་ང་ཚོ་སྐབས་སུ་བབས་པའི་སློབ་ཕྲུག་ཚོ་ལ་གཏམ་བཤད་གནང་ཡ་འབྱོར་བ། དེ་གཙོ་དོན་འདྲ་བོ་དེ་ག་བ་ཅིག་ལ་ཡིན་ཟེར་གྱི་ཡོད་ན། ད་དེ་གཙོ་བོ་དེ་གི་ལ་ད་སོ་སོ་སློབ་གསོ་ཅིག་ཡིན་པ་ཆ་ནས་ད་རྒྱུན་རིང་པོ་ཞིག་གི་ནང་སུ་སླེབས་རག་མ་སོང་། ད་མཐོ་སློབ་དེ་ཡར་འགྲོ་ཨ་ནི་དེ་བར་ལ་སུ་ལས་ཀ་བྱེད་ད་ལོ་ཕལ་ཆེར་10རྗེས་ལ་དུ་ཞིག་སླེབས་བསྡད་ཡོད། དེ་བྱས་ཏེ་ད་སོ་སོ་ཅིག་ད་ལྟ་ཅིག་དེབ་ཅིག་བྲིས་ཡ་རོ་ད་ཅིག་སྤྱི་ཚོགས་ནང་དུ་ཞིག་འགྲོ་ཐུབ་པ་དེ་བཀའ་དྲིན་དེ་དེ་ལ་ཁྱོད་རང་འབད་ཡོད་རེད། དེ་ནི་ལགས་ལགས། མ་ད་སློབ་ཆུང་སྐབས་སུ་ནི་མང་པོ་ཞིག་དུ་ཞིག་སློབ་ཐོ་དང་སློབ་ཚན་མང་པོ་ཁྲིད་ཡོད་རེད། དེ་དང་དེ་མཚུངས་རྒན་ལགས་མང་པོ་ཞིག་ཐུགས་རྗེ་བཀའ་དྲིན་གྱིས་ད་སོ་སོ་ཅིག་རྐང་པའང་ལངས་ཚར་ནས་རྗེས་ལ་ད་སོ་སོ་ནང་འགྲོ་ཆགས་ས་དང་ད་སོ་སོ་ཅིག་ཤེས་ཚད་དང་མི་ཚེ་གི་བརྒྱུད་རིམ་འདི་ཁྲོད་ནས་ཅིག་ད་སློབ་སྦྱོང་ང་དཀའ་ལས་རྒྱག་སྟངས་རེད། ཨ་ནི་ཅིག་སྤྱི་ཚོགས་ནང་དུ་ཞིག་ད་ཕན་ལབ་ན་ད་ཅིག་རླབས་ཆེན་གྱི་བྱ་བ་ཅིག་བྱེད་དགོས་ན་ག་འདྲ་འགྲོ་སྟངས་འགྲོ་ལུགས་འགྲོ་ད་སོ་སོའི་ཉམས་མྱོང་དང་དཔག་པའི་དུས་ཤིག་སློབ་ཕྲུག་མཉམ་དུ་ད་བསམ་ཚུལ་བརྗེ་རེས་ཀྱི་གོ་སྐབས་ཅིག་ཐོབ་པ་ཡིན་ན་ཨ་ནི་ཁོང་ཚོ་གི་ཅིག་མི་ཚེ་བརྒྱུད་རིམ་འདི་སྒང་ནས་ ད་མཐོ་སློབ་འགྲོ་ཡ་ན་ཡིག་ཚད་དེ་ཚོ་ག་འདྲ་ག་འདྲ་ཅིག་བཏང་དགོས་མེད། ཨ་ནི་ཅིག་དམིགས་ཡུལ་འདྲ་བོ་ཅིག་སློབ་ཁྲིད་ཅིག་འགན་ག་རེ་ཡོད་མེད་དེ་འདྲ་འདྲ་བོ་སྒང་ནས་ཅིག་ཕར་བསམ་ཚུལ་བརྗེ་རེས་ཀྱི་གོ་སྐབས་ཅིག་བྱུང་བ་ཡིན་ན། ད་སོ་སོ་གི་ནང་མི་འདྲ་བོ་མ་སོང་ན་ད་མར་ཅིག་སླེབས་ནས་སོ་སོ་གི་ཅིག་ཕར་ཁོང་ཚོ་ལ་དེ་ཅིག་ད་སློབ་གསོ་ལབ་ན་འགྲིག་པ་མ་གཏོགས་དྲན་གསོ་ཅིག་འདུག་སེ་བཏང་ཡ་གི་དེ་འདྲ་ཡི་ཅིག་སོ་སོ་བསམ་བློ་འགྲོ་གི་ཡོད་ཀྱི་ལགས། རེད་རེད་རེད། ལགས་སོ་ལགས་སོ། ཁྱེད་རང་ལྟ་བུ་ཆ་བཞག་པ་ཡིན་ན་ད་ལྟ་དེབ་ཆས་དེ་ད་མི་ཚེ་ནང་ལ་ཡ་ད་ཐེངས་དང་པོ་དེ་ཆགས་ཡོད་རེད་བ། རེད། བཏོན་གནང་བ་དེ། དེ་འདྲ་ཡིན་དུས་ཙམ་པ་སེམས་ནང་ལ་ཚོར་བ་འདྲ་བོ་ཅིག་ག་འདྲ་འདྲ་བོ་ཞིག་སླེབས་ཡོང་གི་འདུག་རེད་ཀྱི་ལགས། ད་ང་རང་གི་ནམ་རྒྱུན་ནས་བསམ་བློ་བཏང་དུས་ད་ང་རང་ཚོ་ཅིག་བོད་ཀྱི་རྩ་དོན་དང་ཨ་ནི་ཅིག་དེ་འདྲ་གང་ལས་ཀ་བྱེད་ལ་ཡིན་གཅིག་མིན་ལས་ཀྱི་སྣེ་མོ་བ་ཅིག་མ་ཡིན་པ་སོ་སོ་སྒེར་ངོས་ནས་ག་རེ་བྱེད་ཐུབ་ས་རེད། སོ་སོ་སྒེར་གྱི་འགན་ག་འདྲ་ཞིག་འཁྱེར་གྱི་ཡིན་པས། དེ་འདི་གང་ང་རང་གིས་ག་དུས་ན་དོ་སྣང་བྱེད་བསྡད་ཅིང་འདི་བྱེད་དུས་ད་ང་རང་དེབ་འདི་ཅིག་བྲིས་རེད། དེབ་འདི་དང་པོ་འདྲ་བོ་ཅིག་ཆགས་བསྡད་རེད། ཡིན་ན་ཡང་ད་སོ་སོ་སེམས་ནང་ཨོ་ད་ང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་དྲིན་དང་ཨ་ནི་བོད་ཕྲུག་ཁྱིམ་སྡེའི་གསོ་སྐྱོང་འོག་ནས་འདི་འདྲ་ཞིག་བྱས་སོང་། ཡིན་ན་ད་འདི་ཡི་དྲིན་ལན་འགྲོ་མ་སོང་ན་སོ་སོ་ངོས་ནས་འགན་ཅིག་འཁྱེར་ནས་ཅིག་ད་ཅིག་ཡག་པོ་བྱུང་སོང་བསམ་ཡ་ཅིག་ད་སོ་སོ་ཅིག་མ་འོངས་པ་ཅིག་བསམ་བློ་ཅིག་བཏང་ནས་ཅིག་མི་ཚེ་ཡི་ད་ཕྱིན་ཚར་བ་བསམ་བློ་ཅིག་བཏང་ནས་ངས་ཅིག་ད་ཁ་ལོ་ད་ཆུད་ཟོས་སུ་མ་འགྲོ་ཡ་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཅིག་བྱེད་ཡ་བསམ་ཡ་ཅིག་སྤོབས་པ་འདྲ་བོ་ཅིག་རྙེད་དུས་ད་དེ་ཁ་ལོ་ད་ཅིག་ཡག་པོ་བྱུང་སོང་བསམ་ཡ་ཅིག་དགའ་སྣང་འདྲ་བོ་ཅིག་འདུག་གི་ལགས། རེད་རེད། ལགས་སོ་ལགས་སོ། དེ་ནས་ད་གསུང་འབུམ་ལགས་ལྟ་བུ་ཆ་བཞག་ན་སུ་ཇཱ་བོད་ཁྱིམ་སློབ་གྲྭའི་གི་སློབ་ཟུར་བྱས། ལོ་10འི་རྗེས་ལ་གཞི་ནས་ད་ལོ་སློབ་གྲྭའི་རྒྱལ་སྒོ་ནང་དུ་བཟོ་ཡ་ཕེབས་རོགས། འོ་དེ་ཕེབས་ཡོང་དུས་ཙམ་པ་སེམས་ནང་ལ་ད་ལོ་10འི་རྗེས་ལ་གཞི་ནས་སློབ་གྲྭ་འདི་ཅིག་མཐོང་ཡོང་དུས་ཙམ་པ་ག་འདྲའི་རུ་ཅིག་ཚོར་བ་རེ་སྟེར་བྱུང་། ད་གི་ལ་མདང་དགོང་ད་ཨ་ནི་ཕ་དངོས་གནས་མདང་དགོང་ད་ལས་འདྲ་ཕ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་ཅིག་འདུག་སེ་ལྷག་སོང་། དེ་ཅིག་ཕ་ནས་ཞོགས་ཀས་མ་སླེབས་སྔོན་ནས་ཅིག་སོ་སོ་ནང་ལ་འགྲོ་གི་ཡོད་ཚོར་བ་ཅིག་སླེབས་ནས་ཅིག་ཕ་ནས་མོ་ཊ་ནང་སླེབས་སླེབས་ང་ཚོ་ཕ་གི་རི་སྒང་ནས་ཕར་སློབ་གྲྭ་མཐོང་བ་དང་སེམས་ནང་དགའ་སྣང་ཅིག་དང་། ཨོ་འདི་ད་ང་བོད་ནས་ཡར་སླེབས་ཚར་བ་དང་སློབ་གྲྭ་དེ་ལ་བྱས་ཏེ་ཅིག་སོ་སོ་ནང་ལ་སླེབས་ཡོད་དགའ་སྣང་ཅིག་བྱུང་བ་ཅིག་ཨ་ནི་ཡ་དེ་སྦིར་གཞིས་ཆགས་ནས་མར་དུ་ཅིག་ང་ཚོ་སླེབས་རྒྱལ་སྒོ་ནས་ཡར་འཛུལ་བ་ཅང་སེམས་ནང་ཅིག་ལྷོད་ཡངས་འགྲོ་ཅིག་དང་། དམིགས་བསལ་གྱི་ཅིག་བརྩེ་བ་དཔེ་ལེན་ཡོད་འདུག་གི་ལ་ད་དེ། ལགས་སོ་ལགས་སོ། སོ་སོ་གི་ཅིག་དངོས་གནས་ད་སློབ་གྲྭ་དེ་ཅིག་ཁ་ལ་ད་སེམས་ནང་ཅིག་དེ་ཅིག་མཐོང་བ་མཐོང་སྙིང་བྲོ་བ་དང་ད་ནང་བཞིན་ཅིག་ནང་ལོགས་ནས་རྒན་ལགས་ཡིན་ན་རྒན་ལགས་རྙིང་པ་དེ་ཚོ་ཅིག་ཐུག་ཡོང་བ་བསམ་ཅིག་ཕར་ཚུར་ལྟ་ལྟ་ཅིག་དེ་འདྲ་ཅིག་ཐུག་ཡ་ལ་འདོད་པ་ཞིག་ཡོད་རྒྱུ་རོ་ད་དེ་འདྲ་ཡི་དགའ་སྣང་ཆེན་པོ་ཞིག་འདུག་གི་ལ། ལགས་སོ་ལགས་སོ། ཨ་ནི་གཙོ་བོ་དེ་ད་ང་ཚོར་དགོངས་དོན་གྱི་གཏམ་བཤད་སྐབས་སུ་བྱས་ཡོང་གི་རེད་བ། ཡིན་ནའི་ད་འདི་ངེད་ཀྱི་ད་ཡུ་ཊུབ་ཀྱི་བརྙན་འདི་བརྒྱུད་ནས་ཁྱེད་རང་གི་མ་འོངས་པའི་གི་སློབ་ཕྲུག་ཚོ་ལ་ཡང་བརྡ་ལན་འདྲ་བོ་ཞིག་གནང་ཡོད་ན། འོ་འདི་བྱས་ཏེ་ད་དམིགས་བསལ་གྱི་ཅིག་བརྡ་ལན་ལབ་ན་རེད། ད་དྲན་གསོ་ཅིག་བྱེད་དགོས་དང་ང་ཚོ་ནམ་རྒྱུན་ནས་ཅིག་སོ་སོ་གི་ཉིན་རེ་གི་ད་ཅིག་བྱ་བཞག་འདི་ནང་ཅིག་སོ་སོ་དང་པོ་བཙན་བྱོལ་ལབ་ན་རེད། ད་སོ་སོ་ཅིག་ཤེས་ཡོན་གྱི་གོ་སྐབས་རག་རེད། མཐུན་རྐྱེན་རག་རེད། འདི་ཚོ་ཚང་མས་ཅིག་བཀའ་དྲིན་བསམ་ཤེས་བྱས་ནས་སོ་སོ་དྲན་གསོ་བཏང་དགོས་དང་ང་ཚོ་མཚམས་མཚམས་ཡིན་ཤག་ཤག་འདྲ་བོ་མ་བརྩི་ཡ་ཅིག་ག་དུས་ཡོད་ན་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་དྲིན་དང་ད་ནང་བཞིན་ཅིག་བོད་གཞུང་རེད། མང་པོ་ཅིག་བཀའ་དྲིན་དེ་བསམ་ཤེས་བྱས་ནས་སོ་སོ་ཅིག་བསམ་བློ་ལྷོད་ཡངས་པོ་ཅིག་བཏང་ཡ་ན་ང་ཚོ་ལས་ཀ་ག་རེ་བྱེད་ན་ཅིག་ཚགས་ཚུད་པོ་དང་བློ་རྒྱ་ཆེན་པོ་ངང་ནས་འགྲོ་ཐུབ། ད་ནི་མཚམས་མཚམས་ང་ཚོ་ཚོར་བའི་ངང་ནས་ལས་ཀ་བྱེད་ཡ་དང་གནས་སྟངས་མང་པོ་བྱུང་ད། དེ་འདྲ་ཅིག་ད་སློབ་ཕྲུག་ཡིན་ན་ཅིག་སོ་སོ་ངོས་ནས་ཅིག་འགན་གཅིག་གིས་ནི་སློབ་སྦྱོང་བྱེད་ཡ་དེ་ཅིག་མ་འོངས་པའི་དམིགས་ཡུལ་ཆེན་པོ་ཅིག་བཟུང་ནས་སོ་སོ་ཅིག་སློབ་སྦྱོང་ཅིག་བྱས་ན་ད་ལྟ་ནས་འགོ་བཙུགས་ཡ་དེ་ད་སོ་སོ་ཡིན་ན་ཅིག་ཉི་མ་ད་དགེ་རྒན་ལས་བྱེད་མང་པོ་ཅིག་ཐུགས་རྗེ་བཀའ་དྲིན་གྱིས་ཅིག་སློབ་སྦྱོང་གི་གོ་སྐབས་སྤྲད་སྐབས་སུ་ཅིག་ཁོང་ཚོ་ཡིས་ད་བཀའ་དྲིན་གྱི་སློབ་གསོ་དེ་ཡག་པོ་སྦྱར་ནས་གང་ཐུབ་ཐུབ་བྱས་ནས་ཅིག་ཡར་མཐོ་སློབ་སློབ་གྲྭ་ཅིག་སླེབས་སླེབས་དུས་སོ་སོ་སོ་ཅིག་སྒང་ལ་མ་སླེབས་ན་འོག་ལ་མ་སླེབས་གནས་སྟངས་ཅིག་ཆགས་ཡོད་དོ། ཅིག་སློབ་སྦྱོང་ལ་མུ་མཐུད་ནས་ཅིག་བརྩོན་པ་བྱེད་བསྡད་པ་ཡིན་ན་དེ་འདྲ་སོང་དུས་ད་སློབ་ཕྲུག་དེ་ཚོ་ནས་མ་འོངས་པ་ཅིག་སོ་སོ་ཉིན་རེ་ཉིན་རེ་གི་ཅིག་ལས་ཀ་དེ་འཐུས་ཤོར་མ་འགྲོ་ཡ་བྱས། ཨ་ནི་ཅིག་སློབ་སྦྱོང་བྱེད་དགོས་པ་དང་དགེ་རྒན་ལ་བརྩི་བཀུར་དང་ད་དུང་ཚང་མ་སློབ་སྦྱོང་གི་སློབ་ཚན་གྱི་ཆ་ཤས་ཅིག་ཆགས་བསྡད་དོ། དེ་འདྲ་ཅིག་སླེབས་ན་སོ་སོ་ཅིག་སྤྱི་ཚོགས་ནང་སླེབས་ནས་བཟང་སྤྱོད་དང་ལྡན་པའི་ཤེས་སྤྱོད་ཟུང་དུ་འབྲེལ་བ་ཅིག་བྱུང་ན་ཨ་ནི་འདི་ཧ་ཅང་གི་གལ་ཆེན་པོ་རེད། ལྷག་བསམ་དེ་ཚོ་དེ་བྱས་ཏེ་ཆུང་དུས་སྐབས་སུ་ནས་དེ་ཚོ་ང་ཚོ་གོམས་གཤིས་ཡ་འཇུག་དགོས་ཡ་དེ་གལ་ཆེན་པོ་དཔེ་མཐོང་གི་འདུག་ཡ་གི་ལ། ལགས་ལགས་སེ། ཨ་ནི་གསུང་འབུམ་ལགས་ཀྱིས་ད་རྗེས་མ་ཡོང་རྒྱུ་བསྡད་པའི་གི་ལས་དོན་ག་རེ་ཡིན་ན་དེའི་ཆ་ཚང་ཅིག་ཚགས་ཚུད་ཡོང་ཡ་གི་ཆེད་དུ་དེ་ངས་སུ་ཇཱ་བོད་ཁྱིམ་གྱི་ལས་སློབ་ཡོངས་རྫོགས་ཚབ་ཞུས་ནས་ཨ་ནི་ཁྱེད་རང་ལ་སྨོན་འདུན་རྟག་ཏུ་ག་དུས་ནས་ཞུ་གི་ཡོད་དུ་ཞུ་ཡ་ཡིན་འདུག་ཡ་ཡ་བཀྲ་ཤིས་བདེ་ལེགས། ད་གསུང་འབུམ་ང་ཚོ་འདི་སྒུག་བསྡད་ཡོད། སློབ་ཕྲུག་ཚོ་རང་སྦྱོང་གྲོལ་བ་ཡིན་ན་འདི་རྗེས་ལ་ཚོགས་ཁང་ཕུན་ཚོགས་སྡེ་བཞི་ནང་ལ་ཡ་གཏམ་བཤད་གནང་ཡ་གི་ཚན་པ་དུ་འགོ་བཙུགས་ཡ་རེད། ད་ལྟ་ཕྱི་ལོགས་དེ་ལ་དུ་ཡོན་སྦྱོང་ཚོ་ལ་ཡ་ལྟད་མོ་ལྟ་གི་ལྟ་གི་བྱས་ནས་དུ་བསྡད་དེ། ད་ཚང་མ་ལོག་དེ་ཚོགས་ཁང་ནང་ལ་ཡ་གཏམ་བཤད་ཉན་ཡག་ཆེད་དུ་བང་སྒྲིག་འདི་འགྲོ་བསྡད་ཡོད་རེད། ཆུ་ཚོད་8པ་ཏག་ཏག་ཟིན་གི་ར་ཨ་ནི་གསུང་འབུམ་གྱི་འདི་གཏམ་བཤད་དེ་འགོ་བཙུགས་ཡོང་གི་རེད། ཨ་ནི་སློབ་ཕྲུག་མཉམ་དུ་འདུ་ཤེས་བསམ་བློ་བརྗེ་རེས་ཀྱི་གོ་སྐབས་ཅིག་འདུ་ཤེས་བྱུང་ན་བསམ་ནས་རྒན་ལགས་ལ་ཡང་འབོད་སྐུལ་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་རྒན་ལགས་ཡིས་འདུ་ཤེས་གོ་སྒྲིག་བྱས་ནས་ང་ལ་རྒྱབ་སྐྱོར་ཧ་ཅང་གི་ཡག་པོ་གནང་སོང་། ཨ་ནི་འདི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། འཆར་འགོད་པ་ཨིན་ཇི་ནེར་དེ་ཐོན་ཚར་ནས་རྗེས་ལ་རིམ་བཞིན་དེ་སྦེང་ལོར་ལ་དུ་ཞུས་ལ་ནི་ད་ལྟ་ཆ་ནས་ད་སྦེང་ལོར་ལ་དུ་ཞིག་ལས་ཀ་བྱེད་དང་བྱེད་མུས་ཡིན་ཡ། འདི་བྱེད་དེ་ད་འདིའི་བརྒྱུད་རིམ་དེ་ཁྲོད་ནས་ངས་ཁ་ཏི་བི་ད་ཅིག་བཀའ་དྲིན་འདི་ཚོ་འཚལ་ལ་ཡིན་གཅིག་མིན་གཉིས་འདི་རང་ལ་ལས་ཀ་མ་བྱེད་ན་སོ་སོ་སྤྱི་ཚོགས་གཞན་པ་ནང་ལས། ང་རང་གི་དྲི་བ་ག་རེ་ཡིན་ན་ད། ད་ང་ཚོ་ལས་བྱེད་མང་པོ་མང་པོ་གིས་ད་གསུང་གི་འདུག་ཨ་ནི་སྔོན་མ་བོད་ནས་སླེབས་མཁན་ཨ་ནི་སྤུ་གུ་འདི་ཚོ་དཔེ་བརྩོན་འགྲུས་དཔེ་ཆེན་པོ་རེད་མེད། ཨ་ནི་དགོང་དག་དགོང་དག་ཞོགས་པ་ཞོགས་པ་ཡིན་རེད། ཞོགས་པ་བྱ་དེ་དུས་ཚོད་མ་ལངས་སྔོན་ལ་ལངས་གི་རེད་འདུག་རྦད་རྦད་སྐྱོར་དེ་རེད། ཨིན་ཇི་སྦྱང་གི་རེད། ཅིག་མ་ཤེས་ན་ལམ་སང་ལམ་སང་སྦྱང་གི་རེད་འདུག་དགོང་མོ་ཡང་ཉིན་མ་རེད་འདུག་སེམས། རྣམ་དཔྱོད་དང་རིག་པ་སོ་སོ་བྱེད་སྟངས་མ་འདྲ་མ་འདྲ་རེད། ང་ཚོ་ཚང་མ་འདི་བྱེད་དེ་ཨ་ནི། འདི་ང་ཚོས་འདི་ཡག་ཤོས་རེད་ལབ་དེ་ག་དུས་ན་སྟོན་ཐུབ་མ་རེད་ད། ང་རང་རོ་ན་ནི་ཞོགས་ཀས་སྔ་པོ་ལངས་དགའ་བོ་ཡོད། ཅིག་ཡིག་ཚད་ཡིན་ན་རེད། སློབ་སྦྱོང་བྱེད་སྐབས་སུ་དགོང་དག་སྔ་སེ་ཉལ་ཞོགས་ཀས་སྔ་པོ་ལངས་ཀྱི་ཡོད། ད་སོ་སོ་སོ་ལྟ་ཡ་རེད། སོ་སོ་སོ། ལྔ་ཡོད་ར། ལྔ་མིན་དྲུག་ཡོད་ར། ཨ་ནི་དྲུག་དེ་ཡ་ད་ང་ཚོ་ཉི་མ་གཅིག་གང་རྒན་ལགས་ལས་ད་ལབ་ཚར་རྒྱུ་དེ་ཡ་ད་ཉི་མ་ཉི་མ་ནས་སྦྱང་དགོས་རེད། ད་དེ་རིང་ལབ་རྒྱུ་དེ་ཨ་ནི་དེ་རིང་ཉི་མ་སྦྱང་དགོས་རེད། ཨ་ནི་སློབ་ཚན་དྲུག་ཡོད་ར། གལ་སྲིད་ཨ་ནི་སློབ་ཚན་དྲུག་མཉམ་དུ་ལབ་པ་ཡིན་ན་ཡ། ཨ་ནི་ཉི་མ་དུས་ཚོད་དེ་ག་འདྲས་གཏོང་དགོས། ད་རང་ནི་ད་ང་ཚོས་འདི་time management ལབ་དོ། ད་ང་ཚོས་དུས་ཚོད་དེ་དམ་འཛིན་བྱེད། དུས་ཚོད་དེ་དམ་འཛིན་བྱེད། འོ་དེ་ཧ་ཅང་གལ་ཆེན་པོ་རེད། ད་ང་ཚོས་ད་ལྟ་བྱས་ན་འདི་ཁག་པོ་རེད། ད་ང་ཚོས་བརྒྱུད་རིམ་འདི་ད་རང་ལས་ལ་ད་ནང་ལས་ཁྲིད་ཡ་དེ་རྒན་ལགས་ལབ་ཡ་དེ་སུ་སུ་བྱེད་བསྡད་ན་དེ་ཚོ་ཚང་མ་གོམས་གཤིས་ལ་སྦྱར་དགོས་རེད་ད། སོ་སོ་ཡོ་decision making ཨ་སླེབས་དུས་ཡོ་ཏིས་ཡོ། དཀའ་ངལ་འགྲོ་ཡ་སླེབས་དུས་ཨ་ནི་ཡོ་སོ་སོ་ཡོ་མི་ཨ་ཤེ་འགྲོ་ཡ་ན་ང་དང་ང་འགྲོ་མང་པོ་ཡོད་ར། ཨ་ནི་སོ་སོ་ཡོ་ག་རེ་ཡག་ཡིན་མེད་དང་ཨ་ནི་འདི་ཚོ་ཡོ་ཏིས་ངོ་མ་ཤེས་མཁན་འགྲོ་ཡོང་གི་ཡོ། ཨ་ནི་སོ་སོ་ཡོ་གཅིག་ལ་ལེན་དགོས་བསམ་ན་དོགས་པ་རུ་རྒྱས་དང་ཨ་ནི་ཡོ་ཅོ་ཅོ་ཡ་ནི་ཡོ་science ལེན་དང་ཨ་ནི་ཅོ་ཅོ་engineering འདི་ལེན་དུས་ཙམ་ཨ་ནི་ཅོ་ཅོ་ཡོ་སོ་སོ་དངོས་གནས་ཁོ་རང་དམིགས་ཡུལ་ཆེན་པོ་ཡིན་ལེན་ཡིན་ཡ། འོ་རེད་རེད། ད་དྲི་བ་དངོས་གནས་ཡག་པོ་ཁུག་འདུག་ད་དངོས་གནས་ན་ང་ཚོ་དེ་འདྲ་ཡི་དྲི་བ་དྲིས་ལན་དེ་ཚོ་མང་བཟོས་ན་སུ་བསམ་གྱི་འདུག་ཡ། ཡིན་ན་ད་དུས་ཚོད་གཞན་མི་འདུག་རྒན་ལགས་ཤིག་ཆགས་ལ་འདི་རྗེས་ལ་ད་དྲི་བ་ཕལ་ཆེར་གཅིག་བཟོ་ཆགས་ཡོད་མདོག་རེད། ཡིན་ན་ད་སུ་སེམས་ནང་ད་དེ་འདྲ་དྲི་བ་ཁུག་ན་དངོས་གནས་ཏིས་ཅིག་ཕན་ཐོགས་ས་བསམ་མ་ཅིག་འདུག་ད། ཀམ་ལོ་ལགས་ཨ་ནི་ཟུར་འབུམ་ལགས་ཀྱི་གཏམ་བཤད་དེ་བརྒྱུད་ནས་ཁྱེད་རང་ལ་ཡང་ཚོར་བ་རོབ་ཅིག་ག་རེ་བྱུང་སོང་། ཨ་ནི་ད་ང་རང་ཚོར་བ་ག་འདྲ་བྱུང་སོང་ལབ་ན། ཨ་ནི་ད་འདུག་སྤྱོད་སྤྱོད་དེ་ཚོ་སྔོན་མ་ང་རང་ཚོ་སློབ་གྲྭ་ནས་ཐོན་རྗེས་ཨ་ནི་ཚུར་ལ་ད་སྤུ་གུ་དེ་ཚོ་ལ་ད་ཤ་ཚ་ཡོད་ཅེས་ཨ་ནི་འདུག་གཏམ་བཤད་གནང་དུས་ཙམ་པ་ལ་ད་ཨ་ནི་ང་རང་ཡིན་ན་ཚོར་བ་དཔེ་ད་དགའ་བོ་བྱུང་སོང་། ག་ཅི་ནས་ཟེར་ན་ད་སྤྱོད་དེ་ང་ཚོ་གི་མི་ཚེ་དང་ཡང་ད་ཐད་ཀར་ཨ་ནི་འབྲེལ་བ་ཡོད། ག་ཅི་ན་ཨ་ནི་སྤྱོད་དེ་ང་ཚོ་སློབ་གྲྭ་ནས་རང་ཐོན་རྗེས་ཨ་འདི་གང་ལ་ང་ཚོ་ལ་མིག་དཔེ་བཟང་པོ་ཞིག་ཨ་ནི་འདུག་ད་ང་ཚོ་ཡང་ད་བསམ་བློ་ནང་ག་རེ་ཆགས་སོང་ལབ་ན། ཨོ་མ་འོངས་པ་ང་ཚོ་ཡང་སློབ་གྲྭ་ཐོན་རྗེས་ཨ་ནི་སློབ་ཕྲུག་ལ་ད་ག་རང་ད་ལམ་ཁ་གསར་བ་ཅིག་སྟོན་ཡིན་ལབ་ཀྱི་མེད། ཨ་ནི་མིག་དཔེ་དཔེ་གསར་སྙིང་རྗེ་མོ་རེ་ཞིག་ད་མིག་དཔེ་རོ་སྟོན་གྱི་རོ་ད། ཨ་ནི་ང་རང་ཚོ་འཚོ་བ་འདི་ག་ང་རང་འཚོ་བ་ག་རེ་སྐྱེལ་སོང་ལབ་ན། ཨ་ནི་མ་འོངས་པ་ད་ཐོན་རྗེས་TCVགི་ཨ་ནི་བཀའ་དྲིན་དེ་ད་དྲན་པ་བརྗེད་མི་འདུག་བསམ་སོང་། ད་འདི་དེ་ག་ནང་བཞིན་གྱི་ལས་བྱེད་དེ་ཚོ། ཨ་ནི་ད་ལྟ་TCVགི་ང་རང་ཚོ་གི་ཅོ་ཅོ་ཨ་ཅག་མང་པོ་ཅིག་འདུག་སློབ་གྲྭ་ལ་སླེབས་དུས་ཙམ་པ་ལ་ད་ཨ་ནི་ད་འཚོ་བ་འདྲ་མ་སླེབས་འདུག་ཨ་ནི་མ་འོངས་པ་ང་ཚོ་ཡང་འདི་འདྲའི་འགྲོ་འདྲ་རྐྱང་ང་ཚོ་སླེབས་ཡིན་ལབ་ཀྱི་མེད། འདི་འདྲའི་གི་ཡང་བསམ་བློ་འཁོར་གྱི་འདུག་ད་ཨ་ནི་དགའ་བོ་ཞེ་དྲག་བྱུང་སོང་། འདི་ག་ལ་སྐད་ཆ་དེ་ཚོ་བཤད་དུས་ཙམ་པ་ལ་དངོས་གནས་དོན་དག་ཡོད་རྒྱུ། ང་ཚོ་ལ་དངོས་གནས་ཤ་ཚ་ཡོད་རྒྱུ་གི་སྐད་ཆ་རང་རེད་འདུག་འདི་འདྲ་རོ་ཅིག་ཚོར་བ་བྱུང་སོང་། ཐུགས་རྗེ་གནང་། དང་པོ་ག་རེ་ཅོ་ཅོ་ཁོ་རང་གི་ག་རེ་ཅོ་ཅོ་ཁོ་རང་ཚན་རིག་ལ་འགྲོ་ར། ཨ་ནི་ང་རྗེས་མ་ང་རང་ག་རེ་ང་རང་ཆེན་པོ་ཆགས་ར། ཨ་ནི་ང་ཅོ་ཅོ་འདི་ཚན་རིག་ལ་ཨ་ནི་ཅོ་ཅོ་འདི་ཤེས་དུས་སྐབས་སུ་ང་རང་ཡང་ཚན་རིག་ལ་འགྲོ་ཡ་དེ་འདོད་པ་ཡང་ཤུགས་ཆེན་པོ་དཔེ་སླེབས་སོང་། ཨ་ནི་ཚོར་བ་ནི་དཔེ་ཡག་པོ་བྱུང་སོང་། དང་ཤོས་སླེབས་དུས་ཨ་ནི་སེམས་པ་དཔེ་དགའ། ཨ་ནི་ད་ནང་བཞིན་ཡོད་ད་ཅོ་ཅོ་བསླབ་བྱ་ད་འདི་ཚོ་ཡོད་དུས་ཨ་ནི་ཡོད་ང་རང་ཨ་ནི་ད་དཔེ་ཕན་ཐོགས་འགྲོ་ཅིག་བསླབ་བྱ་འགྲོ་ད་ཡིན་འགྲོ་རོ་བྱུང་སོང་། ཨ་ནི་ད་ང་རང་ཡང་དོགས་པ་མང་པོ་འགྲོ་སྔོན་མ་ནས་ཡོད་ཡོད། ཨ་ནི་ཚོ་ཏིས་མང་པོ་སངས་སོང་། ཨ་ནི་ཅི་ལ་ཟེར་ན། ཅོ་ཅོ་ཡི་གཏམ་བཤད་གནང་བ་དེ་ལ་ང་ལ་ཕན་ཐོགས་པོ་ཞེ་པོ་བྱུང་སོང་། ཨ་ནི་མི་ཚེ་ནང་། ཨ་ལས་མི་ཚེ་ནང་ར། ཨོ་མི་ཚེ་ནང་ཧ་ཅང་ཡག་པོ་ཡོང་ས་རེད། ཡ་ཡ། ཨོ་དེ་འདྲས་བྱས་བྱས་ནས་ནི་ཟུར་འབུམ་ལགས་དེ་ལ་ཕེབས་བྱས། སློབ་ཕྲུག་ནི་མཉམ་དུ་ཨོ་གཏམ་བཤད་ཚོ་ཧ་ལས་པའི་གི་ཚགས་ཚུད་པོ་སྤུས་དག་པོ་དོན་སྙིང་ལྡན་པའི་གི་གཏམ་བཤད་ཅིག་བྱུང་སོང་འདུག་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ཁོ་རང་གི་ཕྱག་དཔེ་དེ་གཟིགས་དགོས་ཡོད་ན། ཉོ་འདོད་ཡོད་པ་ཡིན་ན། ནི་ཁོ་རང་གི་ངོ་དེབ་ཀྱི་ཁ་བྱང་རེད། ཨིན་སི་ཊ་གྷ་རམ་གྱི་ཁ་བྱང་རེད། དེ་ནང་བཞིན་གྱི་ཐད་ཀར་འབྲེལ་བ་བྱེད་སའི་གི་ཞལ་པར་ཨང་གྲངས་བཅས་པ་གཤམ་ལ་བྲིས་ཀྱི་ཡིན། ནི་ཐད་ཀར་འབྲེལ་བ་གནང་རོགས་གནང་འདུག་ཞུ་ཡ་ཡིན། དེ་འདྲས་བྱས་ནས་ནི་ང་ཚོ་དེ་རིང་གི་བརྙན་འདི་དེ་འདྲས་བྱས་མཚམས་བཞག་བྱས། ནི་ང་ཚོ་རྗེས་མའི་ལེ་ཚན་ནས་མུ་མཐུད་ནས་མཇལ་ཡོང་། གཙོ་བོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ད་དུང་འདི་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བའི་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་སྨོན་འདུན་ཞུ་རྒྱུ་དང་སྦྲགས་བྱས་ནས་རྣམ་པ་ཚང་མ་ལ་ཚེ་རིང་། ཐུགས་རྗེ་ཆེ་ཞུ་ཡ་ཡིན།